གནས་ཚུལ་རྒྱས་པ་དེ་གཤམ་ལ་བསྟན་འཛིན་སྲིད་སྒྲུབ་ལགས་ཀྱིས་ངོ་སྤྲོད་གནང་གི་རེད། ད་རིང་རེས་གཟའ་ཟླ་བའི་ཉིན་ལ་དྭགས་ཁྲིག་སེ་དགོན་པའི་ཁྲིག་སེ་རིན་པོ་ཆེ་མཆོག་དང་། རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་ཟུར་པ་སྐུ་ཞབས་ཐུབ་བསྟན་ཚེ་དབང་ལགས། ལ་དྭགས་དགོན་པ་ཚོགས་པའི་ཚོགས་གཙོ་བཤད་སྒྲུབ་བྱམས་པ་ལགས་བཅས་བཞུགས་སྒར་རྡ་རམ་ས་ལར་ཆེད་བཅར་གྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་སུ་ཆིབས་བསྒྱུར་བསྐྱངས་གནང་མཛད་རྒྱུའི་གསོལ་འདེབས་ཞུས་ཡོད་པ་རེད་འདུག། ད་དེ་རིང་ང་ཚོ་ལོ་གཉིས་གསུམ་ནས་ད་དང་པོ་རང་དེ་རིང་མཇལ་ཁ་གནང་སོང་། ད་༸གོང་ས་མཆོག་གིས་ད་ལོ་ལ་དྭགས་ལ་ཆིབས་བསྒྱུར་གནང་གི་ཡིན་ཟེར་དུས་གསུངས་སོང་ར། ང་ཚོ་ལ་དྭགས་ཚང་མ་དཔེ་སེམས་པ་དགའ་པོ་དང་ད་ཐད་པོ་ཞེ་དྲག་བྱུང་ཡོད་རེད། ད་ཡིད་བཞིན་ནོར་བུ་ཕ་གིར་ཕེབས་ནས་ད་གསུང་ཆོས་གནང་འདི་ཞིག་གནང་གི་ཡིན་ཟེར་ད་འདི་འདྲ་ཞིག་གསུངས་སོང་ར། ད་ང་ཚོ་གང་ག་ལ་དཔེ་སེམས་དགའ་པོ་ཅིག་འདི་འདྲ་ཞིག་བྱུང་སོང་། ལ་དྭགས་ལྷན་ཚོགས་དགོན་ཚོགས་བཅས་ཁམས་པ་རིན་པོ་ཆེ་དབུ་བཞུགས་ཀྱི་ནང་༸གོང་ས་ཆེན་པོས་འདི་ནས་མཇལ་ཁ་གནང་སོང་། ཚང་མ་ཐུགས་རྒྱུས་ཡོད་རེད། ད་ལོ་འདི་ན་མཉམ་མེད་ཤག་སྟེ་ལོ་གཉིས་གསུམ་ནས་བར་ལ་༸གོང་ས་ཆེན་པོ་ལ་དྭགས་ལ་ཕེབས་མ་ཐུབ་པ་ལ་དྭགས་དད་ལྡན་པ་མི་མང་ཚོ་དཔེ་ཁོང་ཁྲོ་ཡོད་རེད། དཔེ་འཚེར་ཁ་ཡོད་རེད། བྱས་ཙང་ད་ལྟ་ང་རང་ཚོ་ཨུ་ཚུགས་བཏང་ནས་ད་སྐུ་མདུན་ལ་འདི་ད་ལོ་ཡིན་གཅིག་མིན་གཅིག་ད་ནི་ལ་དྭགས་ལ་ཅིག་ཕེབས་ཐུབ་ན་ཟེར་ནས་ང་ཚོ་ཞུ་བ་སྙན་ཞུ་ཕུལ་ལ་དེ་སྐུ་མདུན་གྱིས་འདི་ཞལ་ཆད་གནང་སོང་། ད་ལ་ཟླ་བ་བདུན་པ་བརྒྱད་པའི་ནང་ལ་དུས་མང་ང་ཅིག་བཞུགས་ཤེས་རེ་བ་ཆེན་པོ་ཡོད་རེད། གཅིག་ད་དེ་ནས་གླིང་ཤེད་དགོན་པ་ལ་དབྱར་ཆོས་ཆེན་པོ་ཡོད་རེད། འདི་རུ་ཆིབས་བསྒྱུར་གནང་གི་བྱས་རེད། ཁྲིག་སེ་དགོན་པ་ལ་ཆིབས་བསྒྱུར་གནང་གི་བྱས་རེད། དེ་ནས་སྐུ་ལྷོད་ལྷོད་གནང་ནས་དེ་ནས་ཟླ་གཅིག་གཉིས་གསུམ་ལ་དྭགས་ལ་བཞུགས་ཏེ་འདི་ང་ལ་ཞུ་བ་ཕུལ་ལ་རེད། གཞན་ཡང་ལ་དྭགས་ནང་ཚོགས་དང་དགོན་ཚོགས་གཉིས་ནས་གསོལ་འདེབས་ཞུས་པ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐེངས་འདིའི་ཆིབས་བསྒྱུར་སྐབས་ལ་གླིང་ཤེད་དགོན་པའི་དབྱར་ཆོས་ཆེན་མོའི་ཐོག་ལ་དབུ་བཞུགས་མཛད་རྒྱུ་དང་ཞི་བའི་ཚལ་དུ་བདེ་མཆོག་ལཱུ་ཡི་པའི་བཀའ་དབང་སྩལ་རྒྱུ་སོགས་ཀྱི་མཛད་འཆར་ཡོད་པ་ལ་དྭགས་དགོན་པ་ཚོགས་འདུའི་ཚོགས་གཙོ་བཤད་སྒྲུབ་བྱམས་པ་ལགས་ཀྱིས་གསུང་གི་འདུག། རྩ་བའི་ལ་དྭགས་ཁུལ་ལ་ཆ་བཞག་པ་ཡིན་ན་ནང་པའི་མི་འབོར་དེ་བཞིན་40%ཆགས་ཀྱི་ཡོད་པ་དང་། ཏོག་དབྱིབས་གཉན་རིམས་ཁྱབ་གདལ་མ་བྱུང་གོང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ཁུལ་དུ་ཆིབས་བསྒྱུར་གྱིས་མང་ཚོགས་ལ་གསུང་ཆོས་བཀའ་དྲིན་སོགས་སྩལ་གནང་གི་ཡོད་པ་རེད། ད་བར་ལ་ལ་དྭགས་ཁུལ་དུ་དུས་འཁོར་དབང་ཆེན་ཐེངས་གསུམ་སྩལ་ཟིན་ཡོད་པ་རེད། ཁོང་རྣམ་པ་གསུམ་ད་རིང་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་མཇལ་འཕྲད་ཡང་གནང་ཡོད་པ་རེད།